ཟླ་བ་འདིའི་ཕྱི་ཚེས་13་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་འདུས་སྤྱི་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མགོན་པོ་གང་ཉིད་ནས་གྲྭ་ཚང་དེའི་ཆོས་རའི་ནང་དུ་ཕྱི་ནང་དད་ལྡན་ཆོས་ཞུ་བ་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་སྩལ་གནང་མཛད་སོང་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་དུ། མགོན་པོ་གང་ཉིད་དགུང་གྲངས་110་གྲངས་ཤིག་བཞུགས་རྒྱུའི་བཀའ་སློབ་བསྐྱར་ནན་གནང་བ་དང་སྦྲགས། དད་ལྡན་ཆོས་ཞུ་བ་རྣམས་ནས་སྒྲོལ་དཀར་གྱི་ཚེ་དབང་ཞུས་པའི་སྒོ་ནས་མི་ཚེ་དོན་ལྡན་སྐྱེལ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་། ང་རང་ཆ་བཞག་ནས་ད་ཚེ་སྒྲུབ་ཀྱི་བྱས་ནས་ཕལ་ཆེར་མི་ཚེ་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་བཟོ་ལྟ་དེ་འདྲ་ཞིག་འདུག་དེ་ང་གཉིད་ལམ་རེ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལོ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། ཨེ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ། ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་ལྟ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ་མགོན་པོ་གང་ཉིད་ནས་རྒྱུད་སྡེ་འདྲ་མིན་གྱི་ཉམས་ལེན་དང་། སྒྲོལ་དཀར་གྱི་ཚེ་སྒྲུབ་ཉིན་རེ་བཞིན་དུ་གསུང་གནང་གི་ཡོད་དུས་དད་ལྡན་ཆོས་ཞུ་བ་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་དྲུང་ནས་ཚེ་དབང་ཞུ་རྒྱུ་སྐལ་བ་བཟང་པོ་ཡིན་པའི་བཀའ་གནང་བ་དང་སྦྲགས་གསུང་དོན་ལ། ང་རང་ཆ་བཞག་ན་ད་ཕ་ཡུལ་ནས་ཡར་ཡོང་ནས་ཆུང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 ་རེད། དེ་ནས་ཨེ་ནི་ཅིག་གི་སྒྲོལ་དཀར་གྱི་ཚེ་སྒྲུབ་དེ་འདྲ་བྱས། ཨེ་ནི་གཙོ་བོ་མི་ཡོན་ཏན་དམ་པ་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དགེ་བ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་ངས་ཕལ་ཆེར་བྱས་ཤག་ད་དེའི་རིགས་ང་རང་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་བླ་མའི་རྗེས་ལ་བླ་མའི་ཞབས་ལ་གཏུགས་ཤིག་བྱེད་ཀྱི་ཡོད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་འདི་ཕྱི་གཉིས་ཡོད་ཅིག་གི་ད་ཡོང་ཡག་ཅིག་རེད་ལ། ཁྱེད་རང་ཚང་མ་ལོ་ཧུར་ཐག་བྱེད་རོགས་གྱིས། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་རྒུད་པའི་དུས་སྐབས་དེར་བསྟན་པའི་མཛད་ཁུར་བཞེས་ཏེ་འཛམ་གླིང་ནང་སངས་རྒྱས་ཀྱི་ཆོས་ལ་དད་པ་གསར་པ་སྐྱེ་རྒྱུ་དང་སྔར་ཡོད་པའི་དད་པ་བརྟན་པོ་གནས་རྒྱུ་སོགས་ཀྱི་ཞབས་འདེགས་གང་འཚམ་བསྒྲུབས་ཡོད་པ་སོགས་ཀྱི་བཀའ་སློབ་སྩལ་གནང་སོང་། མ་གཞི་འདི་ངས་ཁ་སང་དུ་བ་ཞིག་ཞུས་པ་ཡིན། ད་ལྟ་གཙུག་ལག་ཁང་ཆེན་པོ་ཞེ་པོ་ཅིག་གི་ནང་དེ་དབུས་དེ་ལ་བཅོམ་ལྡན་འདས་འདུག་ང་རང་དེ་གཤམ་དེ་འདུག་ཨ་ནི་བཅོམ་ལྡན་འདས་ཀྱིས་ཡར་ཤོག་གསུང་གི། ཨ་ནི་ངས་ཡར་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། བཅོམ་ལྡན་འདས་ཀྱིས་དཔེ་དེ་བྱམས་པོ་ཞེ་པོ་ཞིག་གནང་བྱུང་། བྱས་ཙང་ཡང་སེམས་ནང་ལོགས་ལ་ཡ་བཅོམ་ལྡན་འདས་ཀྱི་ཐུགས་རྗེ་གཟིགས་པ་བླ་ན་མེད་པ་ཅིག་འདུག་བསམ་པ་ཞིག་གིས་སེམས་ལ་ཡ་དམིགས་བསལ་གྱི་དགའ་སྤྲོ་བྱུང་། ད་ལྟ་བསྟན་པ་རྒུད་པའི་ཁ་ཐུག་གི་ད་ལྟ་ངས་དེ་བསྟན་པའི་བྱ་བ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི། འཛམ་བུ་གླིང་གི་ཤར་ནུབ་ག་ས་ག་ལ་ནང་པའི་ཆོས་འགྲེལ་བཤད་བརྒྱབ་ནས་ཅིག་སངས་རྒྱས་ཀྱི་ཆོས་ཡང་ཅིག་དད་པ་གསར་པ་སྐྱེ་ཡག་དང་དད་པ་སྔར་ཡོད་པའི་བརྟན་པོ་ཡོང་ཡག་ལ་ཕལ་ཆེར་ངས་ཞབས་འདེགས་དགའ་རབ་བསྒྲུབས་ཡོད་རེད། ད་རིང་སྒྲོལ་དཀར་གྱི་ཚེ་དབང་ཞུ་མཁན་ཁོངས་སུ་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དེ་བཞིན་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྣམ་པ་དང་གཞུང་ཞབས་ལས་ཟུར་རྣམ་པ་གཙོས་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་ཁྱོན་ཆེ་ཞིག་བཅར་གནང་འདུག་ལ། སྐབས་དེར་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12་ཀྱི་སློབ་མ་ཀརྨ་བློ་གྲོས་ལགས་ཀྱིས་འགྲེལ་བརྗོད་གནང་བ་བྱས་ན། རིང་མིན་ཁོང་ཚོ་རྒྱལ་ཡོན་ཡིག་རྒྱུགས་ཡོད་པ་ལ་ལྟོས་མེད་ཀྱིས་༸གོང་ས་མཆོག་གི་སྐུ་མདུན་ནས་ཚེ་དབང་ཞུ་རྒྱུ་གལ་ཆེའི་དོན་ཆེན་བརྩི་གནང་སྟེ་བཅར་བ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཨ་ནི་ང་རང་ཚོ་ཏ་རིག་21་ལ་ད་ལྟ་ རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ཡོད་རེད། ཚན་རིག་ཡིག་ཚད་འདི་འདྲ་ཡོད་དུས་སློབ་གྲྭའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་འདུག་སྒྲོལ་དཀར་གྱི་ཚེ་དབང་དུ་ཞུ་ཡ་རག་པ་དེ་ང་རང་ཧང་སང་གི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ར། འདི་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་བཀའ་སློབ་དུས་རྟག་ཏུ་མང་པོ་རེ་ཞིག་གནང་གི་ཡོད་རེད། དེ་ཡིན་ན་དེ་རིང་དམིགས་བསལ་གནང་བ་དེ་ང་རང་དངོས་གནས་མ་འོངས་པ་མི་བཟང་པོ་བྱས་དང་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་བྱས་ཀྱི་འདི་འདྲས་ཀྱི་ཨ་ནི་བསམ་བློ་རེ་ཞིག་འཁོར་བྱུང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་འདི་འདྲ་ཞུ་ཡ་ཡིན། ད་རིང་ཚེ་དབང་གྲུབ་མཚམས་སུ་རྒྱལ་བའི་སྐུ་ཡོན་བླ་སྨན་པ་རྣམ་གཉིས་ནས་མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཀྱི་ལམ་སྟོན་གནང་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།